ཡོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ན་མ་སྟེ། ཇུ་ལེ། སཏ་ས੍རི་ཨ་ཀཱལ། ཨོ་ཁེ། ད་ང་ད་ལྟ་དེ་ལྡི་ལི་སླེབས་བསྡད་ཡོད་ར། ལྡི་ལི་MT་མ་ཤི་ཏུང་ཀ་ཊི་ལ། ཨ་ནི་ད་དེ་ག་ལོ་ད་ལྟ་ང་དེ་ཟ་ཁང་ཞིག་མཐོང་སོང་། དེ་ད་ལྟ་ངས་གེ་སི་ཧའུ་སི་ཞིག་འདུག་དེ་ང་ད་ལྟ་བློ་གསལ་གླིང་ལ་དེ་བསྡད་ཡོད་ར། བློ་གསལ་གླིང་ལ་དེ་ས་བར་དུ། ཨ་ནི་ཡང་གེ་སི་ཧའུ་སི་དེ་རུམ་དེ་ནང་ལ་ཅིག་འཛུལ་དུས་བ་ལ་ཡང་ནའོ་རོ་ཞུ་མཐོང་སོང་གི། དེ་རུམ་དེ་ང་ད་ལྟ་བསྡད་ས་དེ་རུམ་དེ་ཆེ་འདུག་ཡ། རུམ་དེ་ཆེ་འདུག་དེ་ཡག་པོ་འདུག་སིང་གལ་བེད་གཉིས་འདུག་ཨ་ནི་བུ་ཡངས་པོ་འདུག་ཡག་པོ་ཞུ་ཞིག་འདུག་ཨ་ནི་ཊི་ཝི་དེ་ཁྱེད་རང་ཚོ་ཅིག་ལྟ་དང་ར། ཊི་ཝི་དེ་སའི་ཛི་ཆེན་པོ་ཞུ་འདུག་ཡོ། ཊི་ཝི་སའི་ཛི་ཆེན་པོ་ཞུ་ཞིག་འདུག་ཊི་ཝི་སའི་ཛི་ཆེན་པོ་ཞུ་ཞིག་འདུག་ར། འདི་ནང་ལོགས་ལ་ད་འདིར་ཤག་ཨིན་ཊར་ནེཊ་རང་རེད་ཤག་ཡུ་ཊུབ་ད་ལྟ་ཡ་འདུག་ར། དེ་ཡག་པོ་ཞུ་ཞིག་མཐོང་སོང་ངེས་ཀྱི་ཡོ། དེ་ཡང་ཏོག་ཙམ་ཅིག་སོ་སོ་འདྲ་མི་འདྲ་ལྟ་ཡ་ཡོད་འགྲོ་ཅིག་ཆགས་ཀྱི་འདུག་སྐྱིད་པོ་འདུག་འོ་དེ་བྱས་ཏོག་ཙམ་ཅིག་དེ་ཚོ་སྙིང་རྗེ་མོ་ཞུ་བཟོས་ཤིག་གི། ང་དེ་བི་ཌིའོ་མ་བྱ་རང་བྱ་ཐུག་སོང་ར། སྙིང་རྗེ་མོ་ཞུ་བཟོས་ཤག་རུམ་དེ། ཡང་ཚོ་ལྟ་བ་ཡིན་ན་དེ། རེད་ཅིང་སྟོན་གྱི་རོགས་དང་ཡིན་ཁྱོད་ཚོ་སྒོ་འདི་སྒོར་ད། སྒོ་འདི་འདིར་ད་ཀཱརཌ་ག་ཅི་ཡག་པོ་ཞུས། ད་སྒོ་ནས་འདྲེ་འགྲོ་བ་ཡིན་ན་འདྲ་ཞིག་དེ། འདྲ་ཞིག་དེ། ག་འདྲ་ཡག་པོ་ད། ཝའོ། སྐྱིད་མྱོང་ཞུ་དུ་དེ་ཉལ་ས་གཅིག་བསྡད་དོ། གཅིག་བསྡད་དོ། བསྡད་དོ། བསྡད་ས་གཉིས། ད་དེ་ཕར་ག་ཡོད་ནི་ང་ཧ་གོ་མ་སོང་། གཅིག་དེ། ཀ་བཊ་ཤེལ་སྒོ་འདུག་ཝ་ལེ་ཀ་བཊ་འདུག་ཝའོ། I'm impressed. རུམ་ཡག་པོ་ཞུ་ཞིག་འདུག་ཨེ་ནས་ད་གོང་དེ་ད་ལྟ་དེ་རུམ་གོ་ཅིག་གོང་དེ་འདིར་བཞག་ཁྱོད་ཚོ་ལབ་ར། 2200་ཞིག་དེ་འདི་རུམ་དེ་2200། རུམ་གཙང་མ་ད་གསར་པ་ར། རུམ་ཡག་པོ་ཞུ་ཞིག་འདུག་ང་དེ་སྙིང་རྗེ་མོ་ཞུ་མཐོང་སོང་། ཁྱོད་ཚོ་ཆབ་གསང་ཞིག་སྟོན། ཏྲ་ཏྲ་ར། དེ། ཆབ་གསང་ཡག་པོ་ཞུ་ཞིག་འདུག་ཡང་སི་ཏོ་ཡིན་ན་དེ། སྙིང་རྗེ་མོ་ཞུ་ཞིག་དེ། གློག་འོད་སྙིང་རྗེ་མོ་ཆགས་ཤིག་ཆབ་གསང་སྙིང་རྗེ་མོ་ཞུ་ཞིག་འདུག་ཡང་དེ། Plus point, very nice. Hair dryer, everything is there. सब कुछ है यहाँ पे, आप देख सकते हो, गीजर वगैरह सब बहुत बड़ा है। वॉशरूम बहुत बड़ा है, बहुत बड़ा। I like it. འོ་དེ་འདྲ་རེད་ཤག་ལེ། དེ་ངས་དེ་རིང་ཉི་མ་དེ་ངས་ད་ཤོ་པིང་འགྲོ་ཅིག་ཡིན་པ་འོ་དེ་ངས་ཁྱོད་ཚོ་སྟོན་འོ་ར། ཤོ་པིང་ཆུང་ཆུང་ཞིག་སྟོན་འོ། ཤ་ཚ་མོ་ལ་ཤ་ཚ་མོ་ལ་ཅིག་འདུག་ར། ཡང་འོ་དེ་ངས་ཤོ་པིང་ཅིག་བྱས་ནས་དེ་ར་ད་ད་ལེ། ང་བོད་པ་ལ་ཟ་བ་ཟིག་མི་འདུག་གོ་བོ་བེར་ད། ཊི་ཤར་ཊི། སྟོན་པ། དེ། སྙིང་རྗེ་མོ་འདུག་དེ། ང་ཁ་ནའོ་རེད་ཟེར་འདི་ནའོ་རེད་འདི་གཉིས། ད་དེ་ཚོ་ད་གཞན་པར་ཤ་ཀར་ཊུན་ག་ཅིག་རེད་ཤ་མིག་སི་རེད་ཤ། འདི་ཡོད་ནའོ་རུ་མཐོང་སོང་། འོ་དེ་བཞིན་ནས་ཊི་ཤར་ཊི་ནག་པོ་གཅིག་ཉོས་ཡིན་ཤ་ཚ་མོ་ནས། Nice. And ནག་ལ་ནས་ཡང་ཊི་ཤར་ཊི་གཅིག་ཉོས་ཡིན་པ། ནག་ལ་ནས་ཊི་ཤར་ཊི་ཡང་གཅིག་སྐྱ་ཚོ་ཞིག་ཉོས་ཡིན་ཏེ། ད་འདི་ཡང་བོད་པ་རེད་ལ་ཡིན་ཏེ། Hi ལ། Hi. Say hi everyone. དེ་བོད་པ་ཞིག་ད་བུ་སོང་ཆུ་གྱོན་ཤ་མགོ་ལ་འདི་བཏགས་ཤ་ལ་ཡིན། ད་རྒྱབ་ལ་ཁ་བྲིས་ཤ་ད་འདི་ང་ཧ་ཅང་མགོ་ཚོས་མ་སོང་། ཨ་ལ་མ་ལ་ལ་བྲིས་ཤ་ད། ད་འདི་ང་ག་རེ་ཡིན་མགོ་ཚོས་མ་སོང་ནི་སྐྱ་ཚོ་མཐོང་སོང་། སྙིང་རྗེ་མོ་མཐོང་སོང་། ནག་པོ་འདུག་ཨེ་འདྲ་རུ། འདི་དེ་ཕུ་ཐུང་མ་རིང་པོ་རུ་དེ་རེད་ཤ། ཕུ་ཐུང་མ་རིང་པོ་རུ་ཤ། ཅིག་ཡོད་ཡ་ཌི་ཛའིན་ཅིག་འོ་དེ་རེད་ཤ་དེ། That's it, bro. དེ་འདྲའི་རེད་ཤ་ད། ད་ངས་ཀྱི་གཅིག་ངའི་ཁ་ཆེ་ལ་ནི་ངའི་རོགས་པ་དེ་ཚོ་གི། ངའི་རོགས་པ་ཁ་ཚ་དེ་ངས་ཉོ་ག་འགྲོ་ཡིན་པ། ང་རང་ཧང་གོ་གཅིག་ངའི་རོགས་པ་ལ་ཧང་གོ་གཅིག་ཉོ་རོགས་བྱེད་དེ་ལ་སོ་འོ་དེ་ཉོ་ག་འགྲོ་ཅན་ཕྱིན། ཧང་གོ་དེ་ཅན་བྱེད་ག་འགྲོ་ཡིན། ཅན་བྱེད་ཚར་ཡིན། ཚུར་རང་ཅག་ཅན་བྱེད་ཕ་ར་པར་བྱེད་སོ་སི་པི་ལ་ཀོ་ནར་པི་ལེ་སི་ལ་ཡག་པོ་ཞུས་འདུག་འོ་དེ་ག་རང་རེད། དེ་ཁང་པ་རུམ་དེ་ཚོ་སྙིང་རྗེ་མོ་མཐོང་སོང་། ཨ་ནི་སང་ཉིན་ཞོགས་ཀས་མཇལ་ཡོང་། ཚང་མ་ལོ་ད་ལྟ་དགོང་དག་རེད། རུམ་ནས་མར་ཐོན། བི་ཌིའོ་སེ་དེ་འདུག་སེ་ད་བི་ཌིའོ་ན་ལེ་ལེ་སོང་མ་སྐྱོན་ད་མཐོང་མ། ཨོ་ཁེ། ཞོ་ཡི་ག་འདྲ་བྱུང་སོང་དེ་རིང་། ཡག་པོ་འདུག་དཔེ་ཡག་པོ་འདུག་ཡག་པོ་འདུག་ཅེས་གསར་པ་ཡིན་ཟེར་ཏེ་ཡག་པོ་བཟོས་ཤག་གསར་པ་རེད་གསར་པ། ལིཕ་སྙིང་རྗེ་མོ་འདུག་ གོང་དཔེ་སྙིང་རྗེ་མོ་འདུག་ད། གོང་ད་གོང་པ་ལ་པ་ཡི་རོ། Alright. དེ་ར་ལོ་ཁ་རེ་ཚོང་བ་མ་ཐོན་བ་དང་མ་གོ་རེད། རེད། དེ་དེར་དུས་ཆེན་པོ་ཤར། Let's go. Yo, breakfast. Yeah. ཕོ་གསར་དེ་ཉོ་ཆ་རྒྱག་གི་འདུག་དེ་རིང་། ཁ་སང་ནས་ཡང་པན་ཇབ་བ་སི་པན་ཇབ་བ་སི་ཨམ་ཅོག་ཨམ་ཅོག་པུ་ར་མའོ་སི་ཞིག་ཡིན། ད་དེ་ཁྲིད་ལས་ད་གོ་ཧོ་བི། ཨ་ལས་ཅོག་ལེ་ཊི་དང་དེ་ཚོ་གི་ཨག་ཙི་ཞིག་ཏུ་ལོ་གསར་ཁ་ཅིག་ཅ་ལག་གསར་པ་ཡག་པོ་ལས་ཤི། དེ་ངས་དེ་སྔ་སླེབས་དུས་ཅ་ལག་འདི་མང་པོ་མི་འདུག་ཡ། ད་ལྟ་ཡ་མང་པོ་ཆེ་ཤི། ཡ། ཚང་ཁ་ཚོ་ཞུ་དུ་གི་པ་སེ་དེ་འདྲ། ཡག་པོ་ཤི། ད་ཁ་ཏེ། ང་ད་ཉོ་ཚན་ཡ། ཁ་སང་མ་ལྡི་ལི་ཡ་མ་འགྲོ་དེ་འབ། དེ་ཚོ་ཉོ་ཚན་ཡིན། दिख नहीं रहा है, दिख नहीं रहा है यार वो। मार के पीछे है। पिन करना पड़ेगा इसको। हाइट अंदर घुस गया है इसका। हाँ, खुद आता। तुम्हारा सर ही दिख रहा है भाई, बाकी कुछ नहीं दिख रहा है। हील पहनो, हील। हील पहनो, हील। वो face wash, mains का फेस वॉश। ཨོ། ད་གི་རྒྱ་མཚོའི་གར་ཆི་གོ་ཡོད་མེད་གང་ཟག་ཧ་གོ་ད་ཡག་པོ་ཞིག་ལྟ་མ་ཚད། हाँ? ये कौन सा है? རྒྱ་མཚོ་གི་ག་རེ་བྱུག་གི་ཡོད་མེད་གང་ཟག་ཧ་གོ་ད་དེ། ཨོ་མེན་སི་གར་ཅིག་ཅིག་ལ་སྟ། དེ་ཡག་པོ། དེ་ང་ཚོ་གདོང་པ་ཞག་རྩི་ཡོད་རེད་བ། ཨོའིལ་ཕི་རི་གྷར་ནི་ཡར་གི། གྷར་ནི་ཡར་གི་ཨོའིལ་ཕི་རི། དེ་ཞག་རྩི་དེ། ཞག་རྩི་ག་རེ། གྷར་ནི་ཡར། དཀར་པོ་ཆགས་ཡ་ཕེ་རེན་ལབ་ལི། ཨ་ཙག་ལ་མི་ཤིན་ནོ། आप ये ऐसा बैठना है, ये बढ़िया। अलग है। उसके बाहर रख। दस རེད། ཁོ་འདི་ཉོས་མེད་ཇོང་གདོང་པ་འདི་ག་རེ་སན་སི་ཀྲིན་འགྲོ། ཨ་ཇུ། ཨང་ཀལ་ཟེར། སན་སི་ཀྲིན་འགྲོ་ཉོས་མེད། ཞག་རྩི་ཉོས་རེད་ད། སན་སི་ཀྲིན་ལས་འདི་ཞག་རྩི་ཞག་རྩི། འཚང་ཁ་འཚང་ཁ་རེད་ཤག་འཚང་ཁ། ང་ད་འདི་ཚོ་ཉོས་འདི་ཚོ་པུ་ར་སྔོན་ནས་ཁོ་ར་ཉོས་ཚར་ཡིན་པ། ང་ཚོ་ཉོ་དགོས་མེད། རྒྱ་མཚོའི་ལྟ་ཡི་ལ་ཟེར་བ་འདི་ཧ་རང་རེད། མི་འདི་ཕར་དེ་ཞིག་གང་ཐོག་ཁ་དེ་ཞིག་ཐོག་ཁ། མཐོང་གི་མི་འདུག་ལན་པ་སྒོ་མ་མཐོང་གི་མི་འདུག་ལན་པ་ཐོག་ཁ་དེ་ཞིག་ད། आज तो दो दो कैमरा है, हाँ। ད་ང་ཚོ་ཉོ་ས་དེ་ཁོ་ཚོ་བྲེལ་བ་ཞུ་འདུག་བྲེལ་བ་ཞུ། ཆོག་གོ། ད་ག་འདྲ་ཚང་བ་ཚོ། अरे, शक्कर हिंदी में क्या बोलते हैं, पता नहीं। वो शक्कर। मिश्री, मिश्री। मिश्री। मिश्री, मिश्री। ए, मिश्री। तशुमा, मिश्री, कुछ भी कहते हैं। हाँ। नहीं, पहले उनका कर रहे हैं ना। ད་ལྟ་ད་ག་འདྲ་ཚང་བ་ཚང་འདུག་དེ་འདི་འདི་ཞུ། མི་ག་ཚོད་མང་པོ། चूरा तो यही मत बंद। चूरा ཡོད་ས་མེད། चूरा नहीं है। माला। माला नहीं है। ད་དེ་ལོ་གསར་གྱི་མཐོང་གི་འདུག་པན་ཇབ་བ་སི་ལ་ག་འདྲའི་འཚང་ཁ་འདུག་ཅ་ལག་དེ་ཚོ་ཡག་པོ་ཞུ་ཞུ་ལས་མང་པོ་ཞུ་ལས་མཐོང་འདུག་ཨོ་སོ་རི་ལག་པ་བཀག་འདུག་ཨེ་ར་ག་ད། པན་ཇབ་བ་སི་ལོ་གསར་གྱི་ཤོ་པིང་། ཅ་ལག་ག་འདྲ་བཏིང་ཤི། བེད་ཀོ་ར་ཧའིཊ་6་ཕིཊ་དེ་འདྲ་ཀོ་ར་བཏིང་ཤི། ཅ་ལག་ཕྱི་ལོགས་ཐོན་ཤི། མོ་ཊ་འགྲོ་ཕོད་མ་རེད་ད་དེ་མ་སྦག་སྦག་འགྲོ་འགྲོ་ན་མ་གཏོགས། ཀྱེ་ད་ག་དེ་ལྟ་ལས་ད། कहाँ ये मेरा, मेरा, हमारा। कैसे करना, यहाँ रखना सर। हाँ। ये लो बाबू। बस। और वो ये क्या, ये सब गिफ्ट के लिए? हाँ, ड्राई फ्रूट। हाँ? ड्राई फ्रूट है, गिफ्ट। हाँ। འདུག་ཌྲའི་ཕུ་རུཊ་པུ་ར་པེ་ཀིང་ཧོན་ནི་གོ་ལ་ཕྱིན་ནི་ཤ་ཡག་པོ། འདི་ན་390། 390། हाँ। अच्छा है, अच्छा है। लेने वाला हो तो लेने आ जाओ, है ना? ये देखो। हो गया। ཉིན་རེ་ས་རེད། ས་སེ། ས་སེ། ཀྱུ་དང་། ཤོ་པིང་ཧོ་ག་ཡ། ཧུ་ན་འོར་ཐོན་ཞིག་པུ་དེ་ད། ཧུ་ན་དེ་ཆི་ད་རྒྱ་ཚེ། རྒྱ་ཚེ་ད་མགོ་འོར་ན་ཆུག་དེ་ད་ད། ཤོ་པིང་ཇི་ད་མ་ཇི་ལོ་ས་ག་ཇི་ལ་ས་ད་ཁོ་གང་ཅི་ཡ་པེ་ཉོ་བ་ཁྲི། གང་ཅི་ཡ་པེ་ཉོ་ཡ་ལ་ས་ད་ཁོ་བ་ཉན་ད་པེ་ད་ཉོ་ཡ་ཡིན་སེ་ད་ཁོ་བ་ཉོ་ས་སྟེང་བ་ད། ང་ཚོས་ཉོ་ཉོ་ཡོད་དེ་ཉོ་ཡོད་ཁ་མ། ཉོ་གོ་ཉོ་གོ་རང་མང་པོ་ཉོ་ཉོ། ཁ་མ་ཉོ་ཉོ་ཡོད་ད། དེ། དེ་གཅིག་འགྲོ་དུས་ཞིག་དུས་རྒྱལ་ལ། དེ་ཚོ། ཨོ་ཕིས་བོའི། ཨོ་ཕིས་བོའི། ཏག་ཏག་དེ། ཨ་ལེ། ཨ་ལེ་སྟེ་ད་ཁོ་ཉོ་བ། རྒྱ་ཚེ་དེ་ཉོ་ཡ་སི་ཧ་པིན་དུ་སྟ་ར། ཟི་དེ། ཟི་དེ་མེ་ཏོག་ཡི། མེ་ཏོག་ཡི་ཟི་ཉོ་ཡ་སི་རྒྱ་ཚེ་གི། དབྱར་ཁ་ལ་གན་ཡིན་ལ་སྐོ་མེ་ཏོག་ཡི་གང་ལ་གང་ལ་མེ་ཏོག་ཡི་འགྲོ། नहीं, नहीं, double XL। XL है। Double XL। इसको S दिखाना। इसको कहाँ है? ये छोटा वाला है ना? दे, दे। ऐसा नहीं। ये कहता है ना, पतले में। ཨོ། ད་དེ་ཧ་པེ་ཉོ་ས་ཧ་པེ་ཉོ་ས་དེ་གང་ཅི་ཉོ་ས་སླེབས་ཡོད། རྒྱ་ཚེ་འདུག་ཤག་སའི་ཛི་རེད་མི་འདུག་དེ་ལ་ཡ། ཌ་བལ་XL འདུག་ཊི་རི་པལ XL འདུག་གོ་འདུག་ལ་དེ་རེད་མི་འདུག་ཁོ་ལ། དེ་འདི་མ་ཅི་ཇོ་ང་གཅིག་པ་གཅིག་རྐྱང་ཡོད་སྐོར་འདི། སྟོན་དང་། ང་གཅིག་པ་གཅིག་རྐྱང་ཡོད། དེ་ཅི་མི་དེ། དེ། གཅིག་པ་གཅིག་རྐྱང་ཡོད་ང་། ཡེ་ལ་ས་དེ། क्वालिटी अच्छा नहीं है। དེ་ཆུ་གེ་ཡག་པོ། ཆུ་གེ་དུ་ཡག་པོ། སུའི་མིང་གི་ལས་ཡ་ཆེ་ཡོད། ये जो है ना, इसमें कलर क्या है? ब्लैक। हाँ? Black, black. Black और ये। ये जो अंडरवियर है ना, सपोर्टर टाइप का है। अच्छा, सपोर्टर। क्या सपोर्ट करता है? क्या सपोर्ट? सपोर्ट नहीं, सपोर्टर है। गर्मी में जैसे पहनता है ना सपोर्टर, वैसा है अंडरवियर। अच्छा। इसका कितना है? ये होगा 560 का बच्चा। 560 का लेस करके? लेस तो कर देगा, आप पसंद होगी। इसमें मैरून भी होता है ना? नहीं, अभी दो ही कलर है। ད་ཁོ་སི་པེ་ཤལ་ཁཱས་ཅིག་ཀེན་སེལ་བཏོན་ཤག ये इनर इलास्टिक है, फैब्रिक वही है और सबसे रेट कम वाला है। कितना है इसका? ये 270 का है। 270 इसका? जॉकी का? 560 का। 560। ये 340 का है। कितना? इसमें कलर क्या है? 340 में दो कलर होगा। हाँ, दो ना। ठीक है। ཡག་པོ་དེ། དེ་སཔོར་ཊི་དེ་དགོས་རེད་ད། एक ये कलर, एक ये कलर, दो कलर। सपोर्ट ये है, hello. Support system जी, सपोर्ट सिस्टम को किस में है? ब्लैक यही है भैया, दो ही कलर है। सपोर्ट सिस्टम किस में? इसमें है ना? सपोर्टर ये है भैया। ये सपोर्टर है। इसका कलर क्या है? इसमें दो कलर होगा। ད་ཇོ་ལང་ཡིན་དུ། प्लेन वाला देखो, प्लेन रेट कम पड़ जाएगा। हाँ, प्लेन भी देखो। प्लेन ले लो। ཇ་འདི་ཌའུན་ལ་སཔོར་ཊི་སིས་ཊེམ། प्लेन लेगा, 250 का पड़ेगा। 250 है वो भी। इसका? ये प्लेन वाला, ये 250 का पड़ेगा। 250 का। ये कलर क्या है इसमें? और इसमें कलर मैं एक मिनट ला देता हूँ ऊपर से जो है तो। ब्लैक है, ब्लैक। ये कलर तो जितने होंगे सब ला रहा हूँ मैं। एक मिनट रुको। འདི་མ་གཞི་གི་ये दिखाओ, वो दिखाओ। ལགས་སོ། མ་ཉོས་མ་ཉོས་ན་ག་ཚོད་མུ་ལ་ཧ་གོ་ཡ་ཆོ། གཅིག་ཏུ་ཉུང་རོ། ཁ་ཤས་མ་ཉོས་འདུག་ན་ལེ། འདི་ངས་ག་ཚོད་གཅིག་དར་ཅོ་སི་ཏི། ཡག་པོ། 15 15། ག་ཚོད་འདི་ཉོ་དགོས་བསམ་འདུག་ཤི་ནས་ད། དཔེ་ཆིན་ཆིན་ཟིག་ཡོད། གང་དུ་ཉོས་དེ་གང་། གུ་ཅི་ག་དེ་གུ་ཅི། གུ་ཅི་མ་སི་གོ་སི་ཀོ་སི་ཀོ་སི། नहीं, यहाँ पर माल। 274ག་250ལ། དེ་269ལ་250ལ། थोड़ा कम। नहीं भैया, कम कर दिया। आपको बोलने की जरूरत नहीं है, आप हमेशा आते हो हमारे पास भैया। विश्वास करके आते हो ना। ཁེབ་ཚང་ཧེ་ན། ཁེབ་ཚང་མི་འདུག་རེད། ཁེབ་ཚང་མི་འདུག་ཚོང་ཡག་པོ་འདུག་ལ་ཁེབ་ཚང་མི་འདུག་རེད། ཚོང་ཡག་པོ་འདུག་ཚོང་ཡག་པོ་འདུག་ཚོང་ཡག་པོ་རེད། དེ་ནི་ཁེབ་ཚང་མི་འདུག་ཁེབ་ཚང་ཨེ་འདྲ་གོ་ཡར་དེ་ནི། ཁེབ་ཚང་ཡོད་ན་ཨ་ནི་ཚོང་ཡག་པོ་འདུག་ལབ། ལོ་གསར་རེད་ན་इसलिए। अच्छा। नहीं, नहीं। ཁེབ་ཚང་ཡག་པོ་མིན། ཁེབ་ཚང་ཡག་པོ་འདུག་बोलता है ना। बोलता है कि हम ཁེབ་ཚང་नहीं खाता है, नहीं, नहीं, काम करता है। प्रॉफिट बोलता है, ཁེབ་ཚང་को प्रॉफिट बोलता है ना। हाँ, समझ गया। अब आप बोल रहे हैं ཚོང་ཡག་པོ་མི་འདུག वो क्या है? ཚོང་ཡག་པོ་རེད། ཁེབ་ཚང་མི་འདུག་རེད། हाँ, ཁེབ་ཚང་མི་འདུག་ཚོང་ཡག་པོ་कैसे हुआ तो फिर? ཚོང་ཡག་པོ་मतलब बिजनेस अच्छा है, कमाई ज्यादा नहीं है बस। कहने का कैसे होता है? ཤོ་པིང་ཚར་སོང་། རྒྱལ་མཚན་གྱི་ཨན་ཌར་ཝེར་ཤོ་པིང་དེ་ཚར་སོང་། ཨ་ཙི། ཨན་ཌར་ཝེར་ཤོ་པིང་ཚར་སོང་། ཨན་ཌར་ཝེར་ནང་ལོགས་གྱོན་རོགས། གོང་ཆེན་པོ་ཆེན་པོ་ཞིག་རེད། ཉོ་མ་རེད། ག་ཅི་ནས་ཡ། ག་ཅི་ནས་ཡ། ཉོ་རོགས་ཡ། ཕྱི་ལོགས་གོན་ཡ་དང་གོང་ཆེན་པོ་ཉོ་རེད། དེ་འདྲ་གོ་ཡ། ད་ག་ཉོ། ད་ཕྱུ་ར་ཕྱུ་ར། ད་ཕྱུ་ར་ཉོ་ཡ་ཡིན་ཟེར། ཕྱུ་ར་རིང་པོ་ཞིག་འདུག་དེར་ཀ་གང་ལ་ཞིག་ཡ། མ་ལ། ཨོ་ཁེ། གནམ་གཤིས་དཔེ་ཡག་པོ་འདུག་ཁ་པར་བཙོང་ཡིན་དཔེ་ཡག་པོ་ཁ་པར་བཙོང་། ཁ་པར་ག་འདྲ་ཉོ་ནི་ག་བ་ཁྱེར་འགྲོ་ད། འོན་ཏེ་ལན། ཆང་དང་ཚང་མ་འདུག་འགྲོ། ད་དེ་རིང་ཉིན་མོ་ག་ཅི། ཕྱུ་ར་ཅིག་ཉོ་བར་འགྲོ། ཨ་ནི་སྟོན་གི་སྟོན་གི་བྱེད་གོ། ད་དགོན་པར་འགྲོ། बहुत लगी। अच्छा, छुरा। छुरा। लंबा वाला ऐसा नहीं है, लंबा वाला ऐसा। माला, माला। माला वाला। नहीं है। འགྲོ་མི་འགྲོ། དེ་ལ་ཅེག་བྱེད་ས་དེ་དེ་ལ་རེད་ད་དེ། ར་ཡོད་དེ། ཀོ་བིད་ཅེག་བྱེད་ཡིན་པ་ཡིན་ན་ཨེམ་ཆི་ལ་ཡོད། དེ་བ་དེ། དེ་རེ་སུན་ཞིག་དང་ར་སོ་མང་གི་བ་དེ། རེད། ཡ། ཧོ་རེད། ད་ལྟ་ཡི་དེ་དེ་ཤིང་ཅེ། ད་ཅིང་ཕར་འགྲོ་དུས་ད་ལྟ་ཡི་དེ་དེ་ཤིང་། ཧེ་ལོ། ཚ་བོ་པའི་དེ་ཤི་དེ། གྲོ་མ་འདུག་ཕྱུ་ར་འདུག་ལ་ཡི་དེ། རི་གོ་ཡོ་པོ་ཏི། དེ་དུས་ལྟར་དེ་ཆང་ག་ཅིག་ཕབ་འགྲོ་ཡི་སར་གྱི། Tibetan wine ལ་ཁྲིད་དོ་ཡེས། ཆང་ག་ཅིག་ཕབ་དེ་ད། ཆང་ག་ཅིག་ཕབ་དེ་བཙོང་ཡ་འདུག་ལ་ཡིན་དེ་ལ། ཨམ་ཆི། འདི་ག་འདི་ཆང་ག་ཅི་རོ། ཕབ་ལེ་རེ་ཁ་མ་ར། འདི་ག་རེ་ཆང་། ཆང་ཁོལ་བཟོས་དེ་རོ། སོ་རི་འདི་ཆང་ཁོལ་བཟོས་དེ་རེད། ཆང་ཁོལ་བཟོས་དེ་རེད་ཤ་ལ་ཡིན། མི་ས་ཡག་པོ་འདུག་ལ་ཡིན་དེ།